ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་གི་བརྙན་ཐུང་གི་བརྗོད་གཞི་དེ་ནད་འགོག་ལས་ཚུལ་ཇི་ལྟར་ཡིན་མིན་སྒང་ལ་འགྲོ་ཡ་ཡིན། ཨ་ནི་ཨིན་སྐད་ཐོག་ནས་How does immune system work ལབ་དེ་སྒང་ལ་འགྲོ་ཡ་རེད། ད་དེ་ང་ཚོ་ཀློག་དེབ་ཀྱི་ཤོག་གྲངས་ཨ་ནི་42ནང་ཡིན་གྱི་ཡོད་རེད། 43ནང་ལོགས་ལ་ཕུལ་ཡོད་རྒྱུ་དེ་བྱས་འདུག་ར། དེ་ནས་མར་ཀློག་ན་ད་ལྟ་ང་ཚོ་བརྙན་ཐུང་འདི་དང་འབྲེལ་བ་ཡོད་རྒྱུ་དེ་དེ་ནས་འགྲེལ་བཤད་བརྒྱབ་ཡོད། ཨ་ནི་ད་ཐོག་མར་ང་ཚོ་གི་ནད་འགོག་ལས་སྟངས་ག་འདྲ་ཡིན་མིན་སྒང་ལ་འགྲེལ་བཤད་རྒྱག་ཡ་ལ། སྔོན་དེ་ལ་ང་ཚོ་གི་སྐྱེ་དངོས་ལོ་རིམ་བཞི་པའི་ནང་ལོགས་ལ་འཚར་འཕེལ་སློབ་ཚན་སྐབས་ལ་ང་ཚོ་གི་ཨ་ནི་ནད་འགོག་མ་ལག་སྒང་ལ་ཏོག་ཙམ་འགྲོ་ཚར་བ་ཅིག་བྱས་འདུག་ར། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བསྐྱར་ལྟ་ཆུང་ཆུང་ཅིག་བྱས་ཡིན་ར། ད་ལྟ་ག་རེ་བཤད་དགོས་ལབ་ན། སྤྱིར་བཏང་ང་ཚོ་ན་ཚ་སློང་མཁན་གྱི་ཨ་ནི་ན་ཚ་སོ་སོ་སོ་ལ་ན་ཚ་སློང་མཁན་གྱི་བྱེད་རྐྱེན་སྣ་ཚོགས་པ་ཅིག་ཡོད་པ་གང་ཞིག་ལ། སྣ་ཚོགས་པའི་ནང་ལོགས་ནས་ན་ཚ་སློང་མཁན་ག་གི་ཡིན་མིན་དང་ན་ཚ་སློང་ས་ག་གི་ཡིན་མིན་དེ་ངོ་བརྡ་བརྗོད་ཆེད། ན་ཚ་སློང་མཁན་དེ་ན་ཚ་དེ་སློང་གི་ཡོད་དུས་ན་ཚ་དེ་སློང་མཁན་དེ་མེད་པ་བཟོ་དགོས་རེད། ད་གཟུགས་པོའི་ནད་འགོག་མ་ལག་གིས་མེད་པ་བཟོས། མེད་པ་བཟོས་ཚར་བའི་རྗེས་ལ་ཨ་ནི་ན་ཚ་ད་ལྟ་སློང་མཁན་གྱི་ཨ་ནི་ད་ལྟ་བྱེད་རྐྱེན་བྱུང་མ་རེད། འོ་དེ་ནི་མ་བརྗེད་པ་བྱས་གཟུགས་པོ་ཁོ་རང་གིས་ད་དེ་དྲན་པ་དེ་ཉར། ཨ་ནི་ཕྱིས་སུ་ཡང་བསྐྱར་བྱེད་རྐྱེན་དེ་སླེབས་པ་ཆ་བཞག་ན་ཨ་ནི་ཁ་ཐུག་ནད་འགོག་མ་ལག་གིས་ནི་དེའི་མཉམ་དུ་ནི་འཐབ་རྩོད་བྱས་ཏེ་མགྱོགས་པ་ཡོང་བ་ཡ་ལན་དེ་མགྱོགས་པོ་ཞིག་སྤྲོད་ཐུབ་ཡ་དེ་ཡོང་གི་འདུག་ར། དེ་འདྲའི་བྱས་ནས་ད་ང་ཚོ་ནད་འགོག་མ་ལག་གི་ལས་ཀ་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་བྱས་ཡོད་འདུག་ད་ཐོག་མའི་གི་ང་ཚོ་གཉན་ཁ་འདྲ་བོ་དང་ད་ན་ཚ་ཐོག་མར་བྱུང་བའི་སྐབས་དེ་ལ་ནི་ལུས་ཕུང་གི་གཉན་ཁ་ལས་ད་སྐྱོབ་པའི་ཆེད་དུ་ད་འགོག་སྲུང་དང་པོ་དེ་ག་རེ་བྱས་འདུག་ན་ང་ཚོའི་གཟུགས་པོ་གི་པགས་པ་དང་དེ་ཚོ་ཆགས་འདུག་ར། པགས་པ་དེ་ང་ཚོ་ད་ན་ཚ་ནད་འབུ་དང་ད་བྱེད་རྐྱེན་ན་ཚ་སློང་མཁན་འགོས་ནད་སློང་མཁན་གྱི་བྱེད་རྐྱེན་དེ་ཚོ་བཀག་ཡག་གི་རིམ་པ་དང་པོ་དེ་འགོག་སྲུང་གི་རིམ་པ་དང་པོ་དེ་པགས་པ་ཆགས་བསྡད་ཤག་དཔེ་ཆ་བཞག་པ་ཡིན་ན་ད་གལ་སྲིད་ནི་ང་ཚོ་ནི་ཁ་ལག་དང་དེ་འདྲ་འདྲ་བོ་བཟོ་བ་ཆ་བཞག་ན་གྲི་དེ་ཚོ་གིས་ད་རྨ་འདྲ་བོ་བཟོས་ད། རྨ་བཟོ་དུས་ད་ང་ཚོ་འགོག་སྲུང་དང་པོ་དེ་ཁ་ཕྱེ་ཚར་ར། དེ་པགས་པ་དེ་ཁ་ཕྱེ་དུས་ཙམ་ལ་འགོག་སྲུང་དང་པོ་དེ་གྱེར་ནས་ནི་དེའི་ནང་ལོགས་ལ་འཛུལ་ནས་ད་ནད་འབུ་དེ་ཚོ་པགས་པ་ནས་ནང་ལོགས་ཡ་ད་ཤ་དང་དེ་ཚོ་ནང་ལོགས་ཡ་འཛུལ་ཁྲག་དེ་ཚོ་ནང་འཛུལ་འགྲོ་ཡ་གི་འགོག་སྲུང་དང་པོ་དེ་གྱེར་ཚར་དོ། ད་འོ་འདྲ་འདྲ་བོ་བྱས་ནས་འགོག་སྲུང་དང་པོ་དེ་ན་ཚ་དེ་ནས་སྐྱོབ་པའི་ཆེད་དུ་ད་འགོག་སྲུང་དང་པོ་དེ་ང་ཚོ་པགས་པ་ཆགས་ཀྱི་འདུག་ད་འདི་ཡིན་ན་ད་ང་ཚོ་གི་ཁྲག་དངོས་དེ་ཚོ་གི་ན་ཚ་བསླང་བ་མ་ཟད། ཁྲག་དངོས་དེ་ཚོ་ན་ཚ་བསླང་གི་ཡོད་དུས་ཙམ་ལ་ན་ཚ་བསླང་བའི་སྐབས་དེ་ལ་གཟུགས་པོའི་ནང་ལོགས་ལ་ཨ་ནི་ང་ཚོ་ནད་འགོག་གི་ད་ལས་ཀ་དེ་བྱེད་ཀྱི་ཡོད་པ་ཧ་གོ་བསྡད་ཡོད་ར། དེ་བྱས་ཙང་ནད་འགོག་དེ་ལས་ཀ་བྱེད་ཀྱི་ཡོད་དུས་ཙམ་ལ་ཕྱོགས་གཞན་པ་གཅིག་ནས་ཁྲག་དངོས་རྣམ་གཞག་གཞིར་བཟུང་བྱས་པ་ཡིན་ན་རིགས་པ་དེ་ད་ང་ཚོ་ག་ལབ་རིགས་ལམ་འདྲ་བོ་དེ་མ་བཟོ་ནས། ཁྲག་དངོས་འདི་ཚོ་གིས་ན་ཚ་བསླང་བ་སོང་ཙང་གཟུགས་པོའི་ནང་ལ་ནད་འགོག་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོས་དེ་ནས་ད་ནད་འགོག་ལས་ཀ་འདི་ལས་ཀ་བྱེད་སྟངས་ཀྱི་རིགས་ལམ་དེ་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་ང་ཚོ་གིས་ཁྲག་དངོས་འདི་ཏོག་ཙམ་ལེན་པའི་ཐོག་ནས་ར། དེ་བེད་སྤྱོད་མེད་རྒྱུ་ཁྲག་དངོས་ད་ལྟ་ན་ཚ་སློང་མཁན་གྱི་ཁྲག་དངོས་འདི་བེད་མེད་བཟོ་ལབ་ན་ཁོ་ཚོ་ནུས་པ་ཉམས་བཅུག་ནས་འདི་གི་རིགས་ལམ་འདི་བེད་སྤྱོད་བཏང་ནས་ཨ་ནི་འགོག་སྨན་འདི་བཟོ་ཡ་ཅིག་རིག་པ་ཅིག་རྙེད་ཡོད་ར། དེ་ལ་ང་ཚོ་གི་ཁྲག་དངོས་རྣམ་གཞག་ལབ་དུས་ད་ཁྲག་དངོས་རྣམ་གཞག་ལབ་ན་སྡོམ་རྒྱབ་པ་ཡིན་ན་ཁྲག་དངོས་དེ་ཚོ་གི་ན་ཚ་བསླང་བ་གང་ཞིག་ལ་ན་ཚ་བསླང་བའི་སྐབས་དེ་ལ་ང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་ད་ན་ཚ་དེ་ལས་བཅོས་ཐབས་ཆེད་དུ་ཨ་ནི་ནད་འགོག་མ་ལག་ལས་ཀ་བྱེད་ཡོད་པ་ཅིག་ཧ་གོ་ད་དེ་ལ་ང་ཚོ་གི་ཁྲག་དངོས་རྣམ་གཞག་ལབ་ཡོད་ར། ད་ཁྲག་དངོས་རྣམ་གཞག་དེ་ནས་ང་ཚོ་ག་རེ་ཤེས་པ་རེད་ལབ་པ་ཡིན་ན་ཨ་ནི་འགོག་སྨན་ག་འདྲ་བྱས་ནས་བཟོ་དགོས་མེད་དེ་ཤེས་ཡོད་ར། འགོག་སྨན་དེ་བཟོས་པ་སོང་ཙང་འགོག་སྨན་གྱི་བརྒྱུད་ནས་ང་ཚོ་གི་ནད་འགོག་དེ་བསླང་སྟངས་ཀྱི་རིག་པ་དེ་ཁྲག་དངོས་རྣམ་གཞག་ནས་ཤེས་པ་ཅིག་ཆགས་འདུག་ར། ད་དེ་ད་ལྟ་ང་ཚོ་ཚན་རིག་པ་ཁོང་ལ་བཤད་རྒྱུ་དེ་ཚོ་དེ་ནི་ང་ཚོ་གི་ད་ཤེས་བྱ་དེ་ཤེས་པ་ཅིག་ཆགས་འདུག་ར། དེ་འདྲའི་ཕྱིན་ནས་ད་ང་ཚོ་དུས་ཚོད་འདིའི་སྐབས་ལ་ནི་དྲི་བ་ཆེ་ཤོས་ཅིག་ག་རེ་ཞིག་ལབ་ན་ད་འགོས་ནད་ལ་དེ་ད་རྒོལ་བའི་གི་ནད་འགོག་གི་ལས་ཚུལ་དེ་ག་འདྲ་ཞིག་རེད་ལབ་རྒྱུ་ར། འོ་དེ་དྲི་བ་དེ་དཔེ་ད་ཆེན་པོ་ཅིག་ཆགས་བསྡད་ཤག་ད་འདི་ཡིན་དུས་ཙམ་ལ་ད་འགོས་ནད་ལ་དེ་ནི་ནད་འགོག་བྱེད་སྟངས། འགོས་ནད་ལས་ནི་རྒོལ་བའི་གི་ནད་འགོག་བྱེད་སྟངས་ཀྱི་ལས་ཚུལ་འདི་སྒང་ལ་འགྲེལ་བཤད་རྒྱབ་པའི་ཆེད་དུ་ད་ང་ཚོ་སྡེ་ཚན་མ་སོང་ནས་གཉིས་ཆགས་འདུག་ར། སྡེ་ཚན་དང་པོ་འདི་ད་ང་ཚོ་རོ་པར་ཀོག་དང་ལུའི་སི་པ་སི་ཅར་ཁོ་རང་གཉིས་སྡེ་ཚན་གཅིག་བྱས། ཨ་ནི་ཨའི་ལི་མེག་ནི་ཀོབ་དང་ཕོལ་ཨར་ལིག་ཁོ་རང་གཉིས་སྡེ་ཚན་གཉིས་པ་ཅིག་རེད་ཤག་ཁོ་རང་གཉིས་ཁོང་ཚོ་གཉིས་ཀྱི་སྡེ་ཚན་གཉིས་བར་ལ་ནི་ད་ད་ལྟ་ང་ཚོ་ཨ་ནི་འགོས་ནད་ཀྱིས་རྒོལ་བའི་གི་ནད་འགོག་ལས་ཚུལ་འདི་སྒང་ལ་ད་བསམ་ཚུལ་སླེབས་འདུག་ར། ཁོང་ཚོ་གཉིས་ཀ་གི་སྡེ་ཚན་གཉིས་ཀ་གི་འགྲེལ་བཤད་རྒྱག་རྒྱུ་འདི་གཉིས་ཀ་ཨ་ནི་ད་ལྟ་ང་ཚོ་ནད་འགོག་དེང་སང་གི་ད་ཤེས་ད་ང་ཚོ་གི་ཤེས་བྱ་ནད་འགོག་བྱེད་སྟངས་ཀྱི་ལས་ཀ་འདི་སྒང་ལ་འགྲེལ་བཤད་རྒྱག་རྒྱུ་འདི་ཁོ་རང་ཚོ་གཉིས་ཀ་ནང་ལོགས་འགྲེལ་བཤད་རྒྱབ་སྟངས་འདི་འགྲིག་བསྡད་ཤག་ར། ཡིན་ན་ཡང་ད་ཡིན་ནའི་ད་ལྟ་སྐུ་ཞབས་ད་ལྟ་ཨའི་ལི་མེག་ནི་ཀོབ་དང་ཕོལ་ཨར་ལིག་ཁོ་རང་གཉིས་ལ་ཨ་ནི་གཟེངས་རྟགས་འདྲ་བོ་གཅིག་རག་ཤག་ནོ་བེལ་གྱི་གཟེངས་རྟགས་དེ་རག་འདུག་ར། དེ་1908ལ་ནི་ཁོ་གཉིས་གཉིས་ལ་ད་ ནད་འགོག་ལས་ཚུལ་ག་འདྲས་ཡིན་མིན་སྒང་ལ་ད་ཁོ་གཉིས་འཛིང་རྟགས་འདྲ་བོ་ཅིག་རག་ཤག་འདི་ག་ཅི་ནས་རག་ཤག་ལབ་ན་ཨ་ནི་ཁོ་ཚོ་གཉིས་ཀྱིས་ཆེད་དུ་མངགས་ནས་ད་ཞིབ་འཇུག་ད་ལྟ་ཨ་ནི་ནད་འགོག་ལས་ཚུལ་ནང་ལོགས་ནས་ད་ནད་འགོག་བྱེད་པའི་གནས་སྐབས་དེ་ལ་ཨ་ནི་ཉེན་མེད་ཀྱི་ནད་འགོག་ལས་ཚུལ་ག་འདྲས་ཡིན་མིན། དེ་ཙམ་དུ་མ་ཟད་དམིགས་བསལ་གྱི་ཆེད་དུ་མངགས་ནས་ད་ལྟ་རག་ས་ཕྲ་ཕུང་སྒང་ལ་ཨ་ནི་ཞིབ་འཇུག་བྱས་པ་སོང་ཙང་ཁོ་ཚོ་གཉིས་ལ་ཨ་ནི་ཐོགས་མེད་ཀྱི་ད་ག་ལོ་ནད་འགོག་གི་ཨ་ཕ་འགྲོ་ཡང་ནད་འགོག་བྱེད་སྟངས་ད་ང་ཚོ་འགོས་ནད་རིགས་དེ་ན་ཚ་ག་འདྲས་སླང་གི་ཡོད་མེད་དེ་ག་འདྲས་སྒང་ལ་དེ་འདྲས་ཀྱི་ཞིབ་འཇུག་དེ་སྒང་ལ་ཐོག་མ་ཨ་ནི་ཆེ་བསྟོད་འདྲ་བོ་ཅིག་བྱས་འདུག་ར། ད་དེ་ལས་དུས་ང་ཚོ་གི་ད་ལྟ་རག་ས་ལབ་ཀྱི་རག་ས་ཕྲ་ཕུང་ལབ་ཅིག་སྐོར་ལས་ར། བྱས་ཙང་འདི་ལས་དུས་ཙམ་ལ་རག་ས་ཕྲ་ཕུང་ལབ་ལ་ཡང་ད་རག་ས་ཕྲ་ཕུང་ལབ་དེ་ག་རེ་ལབ་ཀྱི་དྲི་བ་ཅིག་སླེབས་འདུག་བྱས་ཙང་འདི་ལས་དུས་ཙམ་ལ་ད་ཟ་ཆས་ཆེན་པོ་རག་ས་ཕྲ་ཕུང་ལབ་དེ་ཚོ་དོན་དག་གཅིག་ཆགས་བསྡད་ཤག་ར། ཟ་ཆས་ཆེན་པོ་གི་ཤེས་རྟོགས་ག་འདྲ་བྱུང་རེད། ཨ་ནི་སྐུ་ཞབས་ད་ལྟ་མེག་ནི་ཀོབ་ཁོ་རང་གིས་བརྟག་དཔྱད་ག་འདྲ་བྱས་ནས་ཨ་ནི་ད་ལྟ་ང་ཚོ་ཟ་ཆས་ཆེན་པོ་དེ་རྙེད་རེད་ལབ་དེ་སྒང་ལ་འགྲོ་བ་ཅིག་བྱས་འདུག་ར། ད་དེ་ག་འདྲ་རེད་ཤག་ལབ་ན་ཨ་ནི་སྤྱིར་བཏང་སྐུ་ཞབས་མེག་ནི་ཀོབ་ཁོ་རང་ཚོ་མཚོན་པ་ཡིན་ན་ཨ་ནི་ཚན་རིག་པ་གཅིག་ཆགས་ཤག་དེ་ཙམ་དུ་མ་ཟད་རང་བྱུང་རིག་པ་ཨ་ནི་དོན་གཉེར་བ་གཅིག་ཆགས་འདུག་ར། འདི་ཡིན་དུས་ཉི་མ་གཅིག་ཁོ་རང་ཨི་ཊ་ལི་གི་ཨ་ནི་ད་ང་ཚོ་གི་མཚོ་མཐའ་དེ་འདྲ་འགྲོ་ཅིག་ལ་ཨ་ནི་སྤྲོ་གསེང་བྱ་འགྲོ་དུས་ཙམ་ལ་ཨ་ནི་ཁོ་རང་གི་ད་ལྟ་སྐར་ཉ་ལབ་ར། སྐར་ཉ་དེ་འདྲ་ཞིག་མཐོང་ཤག་སྐར་ཉ་གི་ཚང་འབུ་དེ་འདྲ་མཐོང་འདུག་ར། ད་ཕྲ་མཐོང་ཆེ་ཤེལ་བེད་སྤྱོད་བཏང་པའི་ཐོག་ནས་སྐར་ཉ་གི་ཚང་འབུའི་ཕྲ་ཕུང་དེ་ཚོ་ལ་འདུག་སེ་བལྟ་ཡོང་དུས་ག་རེ་དོ་སྣང་བྱུང་ཤག་ལབ་ན། ཕྲ་མཐོང་ཆེ་ཤེལ་བརྒྱུད་ནས་སྐར་ཉ་ཡི་ཚང་འབུའི་ཕྲ་ཕུང་དེ་ཚོ་ནང་ལོགས་ལ་གཅིག་གིས་གཞན་པ་གཅིག་ཟ་རྒྱུ་འདྲ་དེ་འདྲ་ཅིག་དོ་སྣང་བྱུང་ཤག་ད་ཚང་འབུའི་གི་འཚར་འཕེལ་ནང་ལོགས་ལ་ཕྲ་ཕུང་འགའ་ཞིག་ནི་ཟས་བཅུད་འཚོལ་བ་དང་མཉེད་ནས་ཧྲིལ་པོ་འཐུམ་གྱིན་པ་བཅས་མཐོང་ནས་ངོ་མཚར་སྐྱེས་རེད། ད་འདི་ལས་དུས་ཙམ་དོན་དག་ག་ལབ་རེད། ད་སྐར་ཉ་གི་ཚང་འབུའི་ཕྲ་ཕུང་དེ་ཚོ་ར་ཨ་ནི་ཁ་ལག་འཚོལ་ག་འགྲོ་བ་མ་ཚད་ཁ་ལག་རྙེད་དུས་འདི་བེད་ཁོ་ར་ཨ་ནི་ད་ལྟ་ང་ཚོ་གི་ཁ་ལག་དེ་ཚོ་ཁྱུར་མིད་བཏང་རྒྱུ་དེ་འདྲ་འགྲོ། དོ་སྣང་བྱུང་འདུག་ར། ད་འདི་ཁོ་རང་དཔེ་ཡ་མཚན་སྐྱེས་ནས་ཁོ་རང་གི་ཆེད་དུ་མངགས་ནས་ག་ཅི་ཞིག་ལབ་ན་འདི་ད་ལྟའི་སྐར་ཉ་གི་ནི་ཚང་འབུའི་ཕྲ་ཕུང་ཅིག་མ་རེད། འོ་འདི་ལ་ནི་ད་ལྟ་ང་ཚོ་རྒྱ་སྲན་མེ་ཏོག་གི་ཚེར་མ་དུམ་བུ་ཆུང་ཆུང་ཅིག་གཏུབ་ནས་ར་ཨ་ནི་འདིའི་ནང་ལོགས་ཕྲ་ཕུང་ད་འདིའི་ནང་ལོགས་ལ་མཐའ་འཁོར་དེ་ན་འདྲ་བཞིན་ད་བླུགས་བཞག་ཤག་ར། བཅུག་ད་བླུགས་བཞག་དུས་ཙམ་ལ་ཨ་ནི་འདིའི་ཕྲ་ཕུང་འདི་ཁ་ཤས་ཤ་ད་ལྟ་ཨ་ནི་ཚེར་མ་གི་དུམ་བུ་ཆུང་ཆུང་འདི་བེད་ཁོ་ར་འདྲ་བཞིན་མཐའ་འཁོར་ནས་བསྐོར་བ་མ་ཟད་འདི་དེ་ནི་ཟ་ནས་ནི་བེད་ཞིབ་ཞིབ་བཏང་བ་དེ་འདྲའི་ཁོ་རང་གི་དོ་སྣང་བྱུང་ཤག་བྱས་ཙང་འདི་འདྲ་བྱས་ནས་ཁོང་གིས་ནི་ཕྲ་ཕུང་དེ་ལ་མིང་ག་རེ་བཏགས་ཤག་ལབ་ན་ཨ་ནི་ཟ་ཆས་ཕྲ་ཕུང་ལབ་ནས་མིང་བཏགས་ཤག་ར། དེ་འདྲ་བྱས་ནས་མིང་བཏགས་དགོས་དོན་དེ་ག་རེ་ཟེར་ན་འདི་ཕྲ་ཕུང་འདི་ནི་ད་ཟ་བའི་ཕྲ་ཕུང་ཅིག་ད་འདི་གིས་ཟ་གི་ཡོད་དུས་ཙམ་ལ་ཨ་ནི་ཟ་བའི་ཕྲ་ཕུང་ལབ་ནས་ཟ་ཆས་ཕྲ་ཕུང་ལབ་ནས་མིང་འདུག་སེ་བཏགས་ཤག་ཨ་ནི་ཟ་ཆས་ཕྲ་ཕུང་ལ་ཨིན་སྐད་ཐོག་ནས་ད་ལྟ་ང་ཚོ་ནི་ཕེ་གོ་སའི་ཊོ་སིས་ལབ་འདུག་ར། ད་ཕེ་གོ་སའི་ཊོ་སིས་ལབ་དུས་ཙམ་ལ་དེ་འདྲའི་ཟ་ཡ་གི་ཕྲ་ཕུང་ཅིག་ཡིན་དུས་ཙམ་ལ་ཨ་ནི་དེའི་ནང་ལོགས་ཀྱི་རིགས་གཅིག་དེ་ལ་ཨ་ནི་ག་ལབ་འདུག་ན་ད་ལྟ་ཨ་ནི་རག་ས་ཕྲ་ཕུང་ལབ་འདུག་ད་དེ་འདུག་སེ་ནི་ཐོག་མའི་གི་ཟ་ཆས་ཕྲ་ཕུང་དེ་ག་འདྲ་ཞིག་ནས་ཤེས་རྟོགས་བྱུང་མིན་ག་ལོ་རྒྱུས་འདུག་ཏོག་ཙམ་འདུག་སེ་རེད། དེ་ཡིན་དུས་ཙམ་ལ་ཨ་ནི་ཉེན་མེད་ནད་འགོག་ཡ་ལན་སྤྲད་སྟངས་ནང་ལོགས་ལ་གཙོ་བོ་དེ་ག་རེ་གལ་ཆེན་པོ་ཆགས་འདུག་ན་ཟ་ཆས་ཕྲ་ཕུང་ལབ་ཡ་དེ་འདྲས་གལ་ཆེན་པོ་ཆགས་འདུག་ར། ཟ་ཆས་ཕྲ་ཕུང་ནང་ལོགས་ནས་ཨ་ནི་ཟ་ཆས་ཆེན་པོ་ལབ་ནས་མིང་བཏགས་པ་ལ་སོགས་པ་ཡང་མིན་ན་རག་ས་ལབ་དེ་གཉིས་དོན་དག་གཅིག་ཆགས་བསྡད་ཤག་ད་ང་ཚོ་ད་ལྟ་ཟ་ཆས་ཆེན་པོ་འདི་ད་ཅི་འགྲེལ་བཤད་རྒྱག་པ་ནང་བཞིན་རེད། ཟ་ཆས་ཆེན་པོ་ཡང་ན་རག་ས་ཕྲ་ཕུང་། ད་རག་ས་ཕྲ་ཕུང་འདི་སྤྱིར་བཏང་ང་ཚོ་ཟ་ཆས་ཕྲ་ཕུང་ནང་ལོགས་ནས་མང་ཤོས་ཅིག་མ་རེད། འབོལ་ཤོས་ཕྲ་ཕུང་འདིའི་རིགས་སུ་གྱུར་བ་ནང་ལོགས་ནས་ནི་མང་ཤོས་ཡིན་རྒྱུ་དེ་མིང་ལ་ག་རེ་བཏགས་ལབ་ན་ཟ་ཆས་ཕྲ་ཕུང་ལབ་བཏགས་ཡོད་འདུག་ར། ཡང་ན་རག་ས་ཕྲ་ཕུང་ལབ་བཏགས་ཡོད་འདུག་ད་རག་ས་ཕྲ་ཕུང་འདི་ག་ཅི་ལབ་ན་སྤྱིར་བཏང་གཟུགས་པོའི་གི་ནི་པགས་པ་ནས་ཡར་གཟུགས་པོའི་པགས་པ་འདི་ཨ་ནི་རྒས་ཚར་བའི་རྗེས་ནས་ཡར་ད་གཟུགས་པོའི་པགས་པ་འདི་ཁ་ཕྱེ་བ་དང་རྨ་འགྲོ་རྨས་སྐྱོན་ཤོར་བ་ཡིན་ན་འདིའི་ནང་ལོགས་ལ་ད་ང་ཚོའི་གི་ནད་འབུ་འདི་འདྲས་ད་ན་ཚ་སློང་མཁན་གྱི་བྱེད་མཁན་འབུ་རིགས་འདི་འདྲས་འཛུལ་འགྲོ་འདུག་དེ་ཡིན་དུས་ཙམ་ལ་ད་ཕྱི་རོལ་བའི་གི་གཟུགས་པོའི་ནང་ལོགས་ལ་འཛུལ་བཞག་མཁན་གྱི་ན་ཚ་སློང་མཁན་འདི་ཚོ་ལ་ཨ་ནི་ག་ཅི་ལབ་ན་རག་ས་ཕྲ་ཕུང་འདི་ཚོ་གིས་བཅིངས་ར་ཨ་ནི་ཡ་བཅིངས་སྡོམ་བྱེད་འདུག་ར། བཅིངས་སྡོམ་བྱས་ནས་ཨ་ནི་ཁྱུར་མིད་བཏང་ནས་དེའི་ཕྲ་ཕུང་འདི་ཚོ་མེད་པ་བཟོས་འདུག་ད་ན་ཚ་སློང་མཁན་དེ་ཚོ་མེད་པ་བཟོས་འདུག་ར། བྱས་ཙང་ཟ་ཆས་ཕྲ་ཕུང་ནང་ལོགས་ཡོད་ད། དམིགས་བསལ་གྱི་ཕྲ་ཕུང་དེ་ཚོ་ནང་ལོགས་ལ་ཁྱད་ཆོས་ག་རེ་འདུག་ལབ་པ་ཡིན་ན་རག་ས་ལའི་སོ་ཛོམ་ལབ་ཡོད་ར། བྱས་ཙང་ད་ལའི་སོ་ཛོམ་འདི་མང་པོ་ཞེ་པོ་ཅིག་འདུག་ཁོ་ཚོའི་གི་རག་ས་ཕྲ་ཕུང་དེ་ཚོ་ནང་ཆེད་དུ་མངགས་ནས་ཨ་ནི་ད་ལྟ་བྱད་གཟུགས་དེ་བྱད་གཟུགས་དབང་གྲགས་དེ་མང་པོ་ཞེ་པོ་ཅིག་ཡོད་པ་ཅིག་བྱས་འདུག་ར། ད་འདི་ག་འདྲ་རེད་ཤག་ལབ་ན་ད་ལྟ་ང་ཚོའི་གི་གཟུགས་པོའི་གི་ཕྱི་ལོགས་ཀྱི་པགས་པ་དེ་བརྒལ་ནས་ཕྲ་ཕུང་གཟུགས་པོའི་གི་ཕྲ་ཕུང་ནང་ལོགས་ལ་ཞུགས་ཚར་དུས་ད་ང་ཚོ་སྲིན་འབུ་ཅིག་ཡོད་ར། ན་ཚ་ད་ནད་སོན་ཕྲ་མོ་ལབ་ད་ནད་སོན་ཕྲ་མོ་ལབ་དུས་ཨིན་སྐད་ཐོག་ནས་ད་ན་ཚ་སློང་མཁན་གྱི་འབུ་དེ་ལབ་ཡོད་ར། ཨིན་སྐད་ཐོག་ནས་ང་ཚོ་པེ་ཐོ་ཇེན་ལབ་རེད། ཨ་ནི་ནད་སོན་ཕྲ་མོ་ད་སྲིན་འབུ་དེ་ཚོ་གཟུགས་པོའི་ནང་ཞུགས་ནས་ཨ་ནི་གཟུགས་པོའི་ནང་ལོགས་ཀྱི་ཕྲ་ཕུང་ལ་ཨ་ནི་ག་ཅི་ལབ་ན་ད་ཁོ་ཕྲ་ཕུང་ནང་ལོགས་འཛུལ་ཡས་ལ་ཁོ་ཨ་ནི་སྲིན་འབུ་དེ་དང་ཨ་ནི་ཕྲ་ཕུང་དེ་གི་ སྣེ་ལེན་བྱེད་མཁན་གྱི་ད་སྣེ་ལེན་པ་ངེས་ཅན་དེ་འདྲས་སྤྲི་རྫས་ཀྱི་ཆ་ནས་བཟོ་ལྟ་ངེས་ཅན་དེ་འདྲས་སྣེ་ལེན་བྱེད་དགོས་འདུག་ར། བྱས་ཙང་འདི་ལ་ང་ཚོ་གི་ད་ཕྲ་སྲིན་ཕྲ་མོ་བྱས། འདི་དེ་ག་ལབ་ན་ཨ་ནི་ཟ་བྱེད་ཕྲ་ཕུང་གི་ངོས་ཀྱི་སྣེ་ལེན་པ་དེ་ཚོ་ཆགས་འདུག་ད་འདི་ཟ་བྱེད་ཕྲ་ཕུང་རེད་བ། འདི་ལ་སྣེ་ལེན་པ་དེ་འདྲས་ཚོན་ཁྲ་ད་ཚོན་ཁྲ་ཚ་ལུ་མའི་ཚོན་ཁྲ་འདྲ་ཞིག་མཐོང་གི་འདུག་ད་འདི་སྣེ་ལེན་པ་ཆགས་བསྡད་ཡོད་རེད། ད་འདི་སྣེ་ལེན་པ་བྱས་པ་སྣེ་ལེན་བྱས་པ་སོང་ཙང་ག་ཅི་རེད་ན་སྲིན་འབུ་འདི་ཨ་ནི་ཟ་བྱེད་ཕྲ་ཕུང་ནང་ལོགས་འཛུལ་འགྲོ་ཡ་དེ་སླེབས་འདུག་ར། ཨ་ནི་ཟ་བྱེད་ཕྲ་ཕུང་ནང་ལོགས་ལ་འཛུལ་ནས་ག་ཅི་རེད་ལབ་པ་ཡིན་ན་འདིའི་ནང་ལོགས་སླེབས་ཚར་བའི་རྗེས་ལ་ཨ་ནི་ཟ་བྱེད་ཕྲ་མོ་དེ་ཚོ་ཨ་ནི་ཟ་བྱེད་ཀྱི་ཕྱེད་གཟུགས་ད་ཟ་བྱེད་ཕྲ་མོ་དེ་ག་རེ་འདིའི་ནང་ལོགས་ཡོད་རྒྱུ་གི་ཕྱེད་གཟུགས་དེ་འདྲ་ཡོད་ར། འོ་དེ་ཚོ་གི་ཨ་ནི་རྫས་དེ་ཚོ་གློད་ནས་དེ་རྦད་ཁོ་ར་བཏུམ་ར། དེ་བཏུམ། འདི་དེ་ཞིབ་ཞིབ་བཟོས་ནས་ཨ་ནི་རྦད་རྩ་མེད་བཏང་འགྲོ་འདུག་ར། དེ་འདྲ་བྱས་ནས་ད་ན་ཚ་དེ་མེད་པ་བཟོས་འདུག་ད་ནད་འབུ་སྲིན་འབུ་དེ་ནི་ཕྲ་ཕུང་ནང་ལོགས་གཟུགས་པོའི་གི་ཕྲ་ཕུང་གཞན་པ་ནང་ལོགས་ལ་འཛུལ་མ་བཅུག་ནས་དེ་ཁོ་རང་མེད་པ་བཟོས་བཞག་ཞིག་ད་འོ་འདི་བྱེད་སྟངས་དེ་དེ་འདྲའི་འདྲ་ཅིག་རེད་ཤག་དེ་འདྲ་བྱས་ནས་ད་ག་ཅི་འདུག་ན་སྲིན་འབུ་དེ་དག་ནི་འཇུ་སྡུད་བྱེད་ཀྱི་ཡོད་རེད་ཟེར་ནས་འགྲེལ་བཤད་ཀྱི་ཡོད་རེད། ད་དེ་ཀློག་དེབ་ནང་ལོགས་ལ་ནི་རྒན་ལགས་ཡིན་ཚོད་ཀྱི་བརྙན་པར་དེ་ལ་བལྟས་པ་ཡིན་ན་ནི་འགྲེལ་བཤད་ག་འདྲ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་འགྲེལ་བཤད་རྒྱབ་བསྡད་ཤག་ར། ད་འདིའི་སྐབས་ལ་ད་ང་ཚོ་གི་ངེས་དགོས་པ་ཅིག་ག་རེ་ཞིག་ལབ་ན། དུས་ཚོད་འདིའི་སྐབས་དེ་ལ་རགས་བསགས་ཕྲ་ཕུང་འདི་གི་ཁ་ཅིག་ཏུ་ད་དེ་སྲིན་འབུ་དེ་སྣེ་ལེན་བྱས་ཚར་བའི་རྗེས་ལ་འདིའི་ནང་ལོགས་འཛུལ་བའི་རྗེས་ལ་ད་རགས་བསགས་ཕྲ་ཕུང་ནང་ལོགས་ལ་སྲིན་འབུ་དེ་འཛུལ་ཚར་དུས་དེའི་ནང་ཡོད་རྒྱུ་གི་ད་ལྟ་ང་ཚོ་ཟ་བྱེད་ཀྱི་ནི་ཕྲ་ཕུང་དབང་ཕྲ་དེ་གི་ནི་འདི་དེ་ཁྱུར་མིད་བཏང་འདི་དེ་ཞིབ་ཞིབ་བཟོས་འདུག་ར། ཞིབ་ཞིབ་བཟོས་ནི་འདི་ཙམ་དུ་མ་ཟད་ཨ་ནི་ཁོ་རང་གི་རྫས་དེ་འདྲ་བླུགས་འདུག་ད་དེ་འདྲ་རོ་སྲིན་འབུ་དེ་འདྲ་ཡོད་རེད་ལབ་ནི་ད་བརྡ་འགྲོ་བཏང་ཡ་བྱེད་རོ། འོ་འདི་འདྲ་བཞིན་དུ་རྫས་དེ་འདྲ་བླུགས་འདུག་ར། རྫས་བརྡ་དེ་ལ་ང་ཚོས་ཀྱི་ག་རེ་ལབ་ན་ཨ་ནི་སའི་ཊོ་ཀོལ་གྱི་སྤྲི་རྫས་ལབ་འདུག་ར། ཨིན་སྐད་དུ་ན་སའི་ཊོ་སིན་ལབ། བྱས་ཙང་ད་ང་ཚོ་སའི་ཊོ་ཀོལ་གྱི་སྤྲི་རྫས་དེ་ཨ་ནི་རིགས་འདྲ་མིན་སྣ་ཚོགས་ཅིག་བླུགས་འདུག་དེའི་རྫས་བརྡ་དེ་ཨ་ནི་སོ་སོ་གི་རྫས་བརྡ་སོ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 ་ལ་ཨ་ནི་ཡང་དོན་དག་བྱེད་ལས་ལོགས་ལོགས་ལོགས་ཡོང་གི་འདུག་དཔེ་ཆ་བཞག་པ་ཡིན་ན་དེ་ལ་ཨ་ནི་ཐད་ཀོར་གྱི་སྤྲི་རྫས། ཐད་ཀོར་སྤྲི་རྫས་ནང་ལོགས་ལ་ཨིན་ཊར་ཕེ་རོན་ནི་ TNF alpha འགྲོ་དང་ཨ་ནི་LT alpha འགྲོ་དང་ཨ་ནི་TRIG འགྲོ་ཡིན་པས་ན་དེ་ཚོ་བྱེད་ལས་ལོགས་ཀ་འདུག་ར། དེ་ཚོའི་བྱེད་ལས་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་སྐྲན་ཕུང་དེ་འཆི་རྐྱེན་བྱེད་བཅུག་འདུག་ར། སྐྲན་གྱི་ཕྲ་ཕུང་དེ་འདྲ་ཡོད་པས་ན་དེ་ཚོ་ནི་འཆི་བཅུག་ཡ་གི་ལས་ཀ་གཙོ་བོ་དེ་བྱེད་འདུག་འདི་འགྲོ་ཤེས་མེད་ན་འདི་གི་ནི་ད་ང་ཚོ་སའི་ཊོ་ཀོལ་གྱི་སྤྲི་རྫས་ཀྱི་རུ་ཚོགས་དེ་ཡིན་པས་ན་བྱེད་ལས་གཙོ་བོ་དེ་དཀར་ཕུང་གི་ནི་ཕྱིར་ཁྲིད་ལས་ཀ་ད་དེ་ནང་ག་རེ་ག་རེ་ཡོད་མེད་དེ་ཚོ་དེ་ནང་སྟོན་བཞག་ར། ཨ་ནི་ཀོ་མ་ཀོལ་གྱི་ནི་སྤྲི་རྫས་ཀྱི་རུ་ཚོགས་ནང་ལོགས་ལས་ཀ་དེ་ཚོ་དེ་ལ་སྟོན་བཞག་འདུག་དེའི་ཀློག་དེབ་ནང་རྒན་ལགས་ཁྱེད་ཚོ་བལྟས་པས་ན་སོ་སོ་བྱེད་ལས་ལོགས་ལོགས་ལོགས་འདུག་ར། བྱས་ཙང་ད་གཙོ་བོ་དེ་ང་ཚོ་ག་རེ་ཟེར་ན་སའི་ཊོ་ཀོལ་ཕྲ་ཕུང་དེ་ཚོས་ཀྱི་ནི་བཙན་འཛུལ་བ་དབྱེ་བ་དཔྱད་མེད་པའི་ཐོག་ནས་བཙན་འཛུལ་བ་ག་འདྲས་ཡིན་པ་ཚང་མ་ཨ་ནི་དེ་ལ་ཡ་ལན་སྤྲད་ནས་མེད་པ་བཟོ་དགོས་དུས་ཙམ་ལ་ཁོང་ཚོ་ལ་ཉེས་མེད་ལབ་ནས་མིང་བེད་སྤྱོད་གཏོང་གི་འདུག་ར། འདི་ཡིན་དུས་ཙམ་ལ་ཨ་ནི་དེ་འདྲས་ཀྱི་ད་ཡ་ལན་སྤྲོད་པའི་མཚམས་དེ་ལ་ཨ་ནི་ཟ་བྱེད་ཕྲ་ཕུང་དེ་ཚོའི་རྫས་དེ་འདྲ་བླུགས་འདུག་ར། ད་འདི་རྫས་དེ་ལ་ང་ཚོ་ག་ལབ་ན་སའི་ཊོ་ཀོལ་གྱི་སྤྲི་རྫས་ལབ་འདུག་ཨ་ནི་དེ་འདྲའི་ནད་འགོག་བྱེད་ཚུལ་དང་ཟ་མྱགས་ཕུང་དང་རྫས་འདྲེས་ཕྱོགས་བསྒྱུར་བྱེད་ཚུལ་གཉིས་འཕེལ་འགྱུར་ཐོག་ནས་ཉར་ཚགས་བྱུང་བའི་ཁྱད་ཆོས་ཤིག་རེད། ད་འདི་ག་ལབ་ན་ང་ཚོ་འཕེལ་འགྱུར་ནང་ལོགས་ལ་ད་ག་རེ་ལབ་ཡོད་རེད། ཁྱད་ཆོས་གང་ཞིག་ད་འཚོ་གནས་བྱེད་ལ་ཕན་ཐོགས་ཡོད་ན་འདི་ཨ་ནི་ཁྱད་ཆོས་དེ་ཉར་ཚགས་བྱེད་ཀྱི་རེད་ལབ་ཡོད་ར། འོ་བ་གི། དེ་ནང་བཞིན་ད་ལྟ་ང་ཚོ་ནད་འགོག་ནང་ལོགས་ལ་རྫས་བརྡ་དེ་ཚོ་བླུགས་དུས་ཙམ་ལ་ཕྲ་ཕུང་གི་ཡན་ལག་ད་ཡ་ལན་དེ་འདྲས་ངེས་ཅན་པ་ཅིག་སྤྲད་འདུག་འདུག་ར། དེ་ཚོ་ད་ང་ཚོ་འཕེལ་འགྱུར་ནང་ལོགས་ཀྱི་ཁྱད་ཆོས་ཉར་ཚགས་བྱེད་རྒྱུ་ཅིག་ཆགས་ཤག་དེ་བཞིན་ད་ང་ཚོའི་གི་ནད་འགོག་དང་འབྲེལ་བའི་གི་རྫས་བརྡ་གཞན་ཞིག་ལ་ཨ་ནི་ག་ལབ་ཡོད་ན་སའི་ཊོ་ཀོལ་གྱི་ནི་སྤྲི་རྫས་ལབ་འདུག་ར། ད་དེ་རྡོག་རྡོག་སའི་ཊོ་ཀོལ་གྱི་སྤྲི་རྫས་དེ་ཚོ་ནི་ད་ལྟ་ང་ཚོ་གི་རགས་བསགས་ཕྲ་ཕུང་དེ་ཚོ་གི་གློད་བཞག་རྒྱུ་གི་རྫས་དེ་ཚོ་བསྡད་ཡོད་ར། ད་དེ་འདྲ་བྱས་ནས་ང་ཚོ་གི་ཁྲག་ཕུང་གི་ཕྲ་ཕུང་ངམ་ཡང་ན་མ་རྐང་གི་ཕྲ་ཕུང་ལ་དེ་ག་འདྲ་བྱས་ནས། མ་རྐང་གི་ཕྲ་ཕུང་ཁྲག་ཕུང་དེ་ཚོ་ནས་ནི་ཁྲག་རིགས་འདྲ་མིན་སྣ་ཚོགས་ཁྲག་གི་ཕྲ་ཕུང་འདྲ་མིན་སྣ་ཚོགས་ཅིག་ག་འདྲས་སྐྲུན་གྱི་ཡོད་མེད་དེ་ག་ལ་དེ་ཅིག་འགྲོ་ན་བསམ་སོང་། ནད་འགོག་མ་ལག་གི་ནི་ཕྲ་ཕུང་རིགས་ཚང་མ་ལོ་ནི་ཁྲག་གྲུབ་མ་རྐང་ཕྲ་ཕུང་ནི་གྲུབ་རྒྱུ་ཅིག་ཆགས་ཤག་བྱས་ཙང་ཁྲག་གྲུབ་མ་རྐང་ཕྲ་ཕུང་དེ་ག་པར་ཡོད་རེད་ལབ་པ་ཡིན་ན་སྤྱིར་བཏང་རུས་པའི་གི་རྐང་མར་ནང་ལོགས་ལ་ནི་གནས་ཡོད་འདུག་ར། ནི་རུས་པའི་རྐང་མར་ནང་ལོགས་ནས་ནི་ཁྲག་གྲུབ་ཕྲ་ཕུང་དེ་ནས་ཨ་མ་ཁོ་རང་གྱེས་ནས་ནི་ཕྲ་ཕུང་རིགས་མ་རྐང་ད་ག་ལོར་མ་རྐང་གི་ཕྲ་ཕུང་རིགས་ཁ་ཤས་ཅིག་ཨ་ནི་ད་ལྟ་ངེས་ཅན་གྱི་ནི་ནད་འགོག་མ་ལག་གི་ཕྲ་ཕུང་B དང་T ལ་སོགས་པ་དེ་འདྲ་བྱས་འདུག་ར། ཨ་ནི་དེ་ནས་མ་རྐང་ཕྲ་ཕུང་རིགས་ཁ་ཤས་ཅིག་ག་རེ་ཆགས་འདུག་ན་ཉེན་མེད་ཀྱི་ཨ་ནི་ནད་འགོག་མ་ལག་གི་ཕྲ་ཕུང་རིགས་དེ་ཚོ་ཆགས་འགྲོ་འདུག་ད་དོ་འདི་ལབ་དུས་ཙམ་ལ་ད་ང་ཚོ་མ་རྐང་ཕྲ་ཕུང་དེ་དག་ནི་ཕྲ་ཕུང་མཁོ་འདོན་དེ་བྱེད་སྟངས་ག་འདྲ་རེད་ཞེ་ན། མང་ཆེ་ད་རྒྱུན་ལྡན་ཁོ་རང་ཁོ་རེ་མཁོ་འདོན་བྱེད་ཀྱི་འདུག་ར། སྐབས་རེ་ག་ཅི་ལབ་ན་ད་རྨས་སྐྱོན་དེ་འདྲ་བྱུང་དུས་ཙམ་ལ་ཨ་ནི་གཙོ་བོ་ཅིག་མཁོ་འདོན་བྱེད་ཀྱི་འདུག་བྱས་ཙང་ཁོ་ར་མཁོ་འདོན་བྱེད་སྟངས་ཀྱི་དུས་ཚོད་དེ་ད་རྒྱུན་ལྡན་ཡོང་སྲིད་འདུག་ཡང་མིན་ན་རྨས་སྐྱོན་སྐབས་ལ་ཨ་ནི་ཆེད་དུ་མངགས་ནས་ཡང་ཁོ་མཁོ་འདོན་བྱེད་ཡ་དེ་འདྲ་ཡོང་གི་འདུག་ར། བྱས་ཙང་རྒྱུན་ལྡན་ང་ཚོ་གི་ཨ་ནི་ཁྲག་ཁྲོ་མ་གང་ཕྲ་ཕུང་ནས་ད་ཁྲག་རྦད་ཁོ་ར་ཉི་མ་གཅིག་ནང་ལ་ཁྲག་རིགས་ནི་སྟོང་ཕྲག་ལྷག་དེ་འདྲས་སྐྱེད་སྐྲུན་བྱེད་འདུག་ར། དུས་མཚུངས་དུ་ནི་སྐབས་རེ་ད་སྐབས་གང་ངེས་ཅན་ཁ་ཤས་ལ་ནི་ག་རེ་ལབ་ན་ད་དེ་ཕྲ་ཕུང་དེ་ནས་ད་ལྟ་ང་ཚོ་རབས་གོང་མ་དེ་ནས་ནི་ཁྱད་འགྱུར་ཐེབས་ནས་ཕྲ་ཕུང་ནི་ཁྲག་གི་ཕྲ་ཕུང་རིགས་མ་འདྲ་བ་དེ་འདྲས་བྱུང་གི་འདུག་དེ་འདྲས་ཀྱི་